ཨོ་ཞོགས་པ་བདེ་ལེགས། དཔལ་འབྱོར་ཚོགས་པ་གི་ནང་དུ་བཞུགས་པའི་གྲོགས་པོ་རྣམ་པ། ད་དེ་རིང་ངས་ཐོན་ལས་གསུམ་པ་དེ་ངོ་སྤྲོད་མདོར་བསྡུས་ཅིག་ཞུ་གི་ཡོད། ད་ཁ་སང་སྔོན་མ་ལ་ཐོན་ལས་དང་པོ། ཞིང་འབྲོག་ལས། ཐོན་ལས་གཉིས་པ། བཟོ་ལས། དེ་ངོ་སྤྲོད་ཞུ་ཚར་བ་རེད། མདོར་བསྡུས་རེད། ད་དེ་རིང་ཐོན་ལས་གསུམ་པ་ཟེར་དེ་ཡིན། དེ་ནས་འདི་ཐོན་ལས་དང་པོ་གཉིས་པ་གསུམ་པ་ཟེར་དེ། ཐོན་ལས་དང་པོ་ནས་ཨ་ནི་རྗེས་མ་གཉིས་པ་ལྟ་ཡོང་དུས་ཡང་དང་པོ་འཕེན་དགོས་ཡ་འདྲ་པོ་འདུག་གཉིས་པ་གསུམ་པ་ལྟ་ཡོང་དུས་གཉིས་པ་འཕེན་དགོས་ཡ་འདྲ་པོ་དེ་འདྲ་མ་རེད། འདི་ཐོན་ལས་དང་པོ་གཉིས་པ་གསུམ་པ་ཟེར་ཡ་དེ། ཚོང་རྒྱག་ཡ། དཔལ་འབྱོར་ཡར་རྒྱས་གཏོང་ཡ། ཨ་ནི་ང་ཚོ་ད་ཀྱི་ལས་ཀ་བཟོ་ཡ་དེ་ཇེ་མང་ཇེ་མང་ཇེ་མང་འགྲོ་ཡ་གི་རེད་མ་གཏོགས། གཅིག་ཐོན་ཙམ་དུ་གཅིག་འོང་གོ་ཟས་ས་གཉིས་བརྗེ་ཟེར་འདྲ་ཞིག་བརྗེ་དགོས་ཀྱི་དེ་འདྲ་རེད་མི་འདུག་དཔེར་ན་ཐོན་ལས་དང་པོ་ལས་ལས་ལས་ཨ་ནི་ལོ་སྟོང་ཕྲག་མང་པོ་རེད་ཚར་དུས། དེ་ནི་བཟོ་ལས་གསར་བརྗེ་བྱས། བཟོ་ལས་ལག་ཤེས་དེ་ཡར་རྒྱས་སོང་། དེ་བྱས་ཡོང་དུས་ད་ཡང་ལས་ཀ་བཟོ་ས་གཅིག་མང་ཚར་ལ་རེད། དཔལ་འབྱོར་བཟོ་ས་གཅིག་མང་ཚར་ལ་རེད། དེ་ནས་དེ་འདྲའི་ལོ་བརྒྱ་ཙམ་འགྲོ་ཚར་དུས་དེ་ནས་ང་ཚོ་ད་ལྟ་ཐོན་ལས་གསུམ་པ་དེ་ལྟ་ཡོང་དུས་ད་ཐོན་ལས་གསུམ་པ་དེ་ཞབས་འདེགས་ཞུ་ཡ། ད་རྒྱ་གི་ནང་服务业ཟེར་གི་འདུག་བ། 服务业ཟེར་དེ་第三产业། དེ་ལས་ཡོང་དུས་ཡང་ལས་ཀ་ལས་ཡས་ཅིག་དང་དཔལ་འབྱོར་སྒྲུབ་ཡས་ཀྱི་ཐབས་ཤེས་ཅིག་མང་ཡོང་པ་རེད་མ་གཏོགས་ཐོན་ལས་དང་པོ་དང་གཉིས་པ་བཞག་དགོས་ཀྱི་ཡོད་མ་རེད། དེ་དང་མཉམ་དུ་ཐོན་ལས་དང་པོ་དང་གཉིས་པ་ཡང་ཡར་རྒྱས་གཏོང་བཞིན་གཏོང་བཞིན་གཏོང་བཞིན་བྱས་ཨ་ནི་ད་ལྟ་གི་འཛམ་གླིང་ཡར་རྒྱས་འགྲོ་ཡས་ཀྱི་གནས་ཚུལ་དེ་དེ་འདྲ་བྱུང་འདུག་བ། འོ་དཔེར་ན་ཐོན་ལས་དང་པོ་གཉིས་པ་ཟེར་ཡ་ཟེར་དང་པོ་ང་ཚོ་རྩམ་པ་མ་གཏོགས་ཟ་རྒྱུ་མེད་འོང་དུས་ཞོགས་ཀས་ཡང་ཅིག་གྲོ་འདྲ་པོ་ཅིག་རྙེད་ན་ཨ་ནི་བག་ལེབ་ཟ་ཡ་འདྲ་པོ་འདུག་མཛོ་སྣ་ཟ་ཡ་འདྲ་པོ་འདུག་ཡང་ཟ་ཡ་གཉིས་པ་ཅིག་རྙེད། དེ་ནས་དེའི་ཤུལ་ལ་ཡང་འབྲས་འདྲ་པོ་ཅིག་ཟ་དུས་འགྲོ་ན་ཨ་ནི་ཟ་ཡ་དེ་ཇེ་མང་ཇེ་མང་འགྲོ་ཡ་འོ་དེ་འདྲ་པོ་ཅིག་རེད་འདུག་མ་གཏོགས་ཅིག་དོན་ཚར་དུས་ཅིག་བཞག་དགོས་ཡ་འདྲ་པོ་དེ་འདྲ་རེད་མི་འདུག་ཟེར་ཡ་དེ་ཡིན། དང་པོ་ཟ་སྐད་བཟོ་ཡ། གཉིས་པ་དེ་རིང་ངས་ཐོན་ལས་གསུམ་པ་དེ་ཞབས་ཞུ་གི་ལས་ཀ་རེད་ཤག་དེ་ངོ་སྤྲོད་མདོར་བསྡུས་ཀྱིས་ད་དཔེ་ཆ་ཡི་གེ་དྲ་བ་དེ་ཚོ་གི་སྟེང་ལ་གང་ཡོད་དེ་མ་ངོ་སྤྲོད་ཞུ་གི་ཡིན་མ་གཏོགས་ངས་དེ་དཔལ་འབྱོར་ཤེས་ཀྱི་མ་རེད་པ། ཡིན་ན་ངས་འདི་དམིགས་ཡུལ་འདྲ་པོ་དེ་ག་རེ་ཟེར་ན་ཁྱོད་རང་ཚོ་ཚོང་ལས་བྱེད་མཁན་དང་དཔལ་འབྱོར་སྒྲུབ་མཁན་ཡིན་དུས་ད་ལས་ཀ་བྱེད་སྟངས་དེ་བསམ་བློ་དེ་ཙམ་གྱིས་དཔེ་ཆ་འདི་ཚོ་ལྟ་རྒྱུ་ན་ཕན་ཐོགས་ས་རེད། ལས་ཀ་བཟོ་ཡ་ཟེར་ཡ་དེ་ཨ་ནི་ག་དུས་ཡིན་ན་ཡར་རྒྱས་གཏོང་སྣེ་ཁ་མང་རུ་མང་རུ་འགྲོ་ན་ཨ་ནི་ལས་ཀ་བཟོ་ས་དེ་ཇེ་མང་ཇེ་མང་ཆགས། དཔལ་འབྱོར་སྒྲུབ་ཐབས་དེ་ཇེ་མང་ཇེ་མང་ཆགས་འགྲོ་གི་རེད་པ། འོ་དེ་འདྲ་ཅིག་རེད་ཤག་ཐོན་ལས་དང་པོ་གཉིས་པ་གསུམ་པ་ཟེར་ཡ་དེ། ཁ་སང་ཞིང་ལས་བཟོ་ལས་བཤད་ཚར། བཟོ་ལས་དང་བཟོ་ལས་དང་ལག་ལས་བྱེད་ཀྱི་ཅ་ལག་བཟོ་ཡ་དེ་རེད་པ། ད་དེ་གཞུག་གུ་ལ་ཨ་ནི་འཕྲུལ་ལས་ཅན་དུ་གྱུར་ལ་བཟོ་ལས་གསར་བརྗེ་ཟེར་工业革命ཟེར་གི་འདུག་བ། 工业革命ཟེར་ཡ་དེ་དེ་བྱ། ད་ད་ལྟ་ཐོན་ལས་གསུམ་པ་བྱས། ད་ཐོན་ལས་གསུམ་པ་ངོ་སྤྲོད། ཐོན་ལས་གསུམ་པ་དེ་ཆི་གུ་ཆི་གུ་རེད་ག་ཕྱི་ལོ་1956ནས་འགོ་བཙུགས་ཡོད་པ་འདྲ། ཡིན་ན་ད་ལས་ཀ་དེ་མེད་པ་མ་རེད། གནའ་སྔ་ནས་འདི་ཡོད་རེད་དེ། ད་འདིའི་གི་ཐོན་ལས་གསུམ་པ་དེ་ཚུར་གཅིག་སྡུད་འདྲ་པོ་བྱས་ལས་རིགས་ཇེ་མང་ཇེ་མང་འགྲོ་ཡས་དེ། དུས་རབས་20པ་གི་ནང་ལ་འགོ་བཙུགས་དགོས་པ། ལོ་རབས་20པ་འགོ་བཙུགས་དགོས་པ་དེ་འདྲ་ཅིག་རེད་ཤག་ད་དེ་ངས་མདོར་བསྡུས་ཀྱི་དཔེ་ཆ་ནང་དུ་དྲ་ཐོག་དེ་ཚོ་ཡོད་བསྡད་པ་དེ་མདོར་བསྡུས་ཀྱི་མར་ཞུ་གི་ཡིན། སྤྱིར་བཏང་འཛམ་བུ་གླིང་ལ་བྱུང་ཡོད་པ་རེད་དེ། འདི་དང་པོ་ཐོན་ལས་གསུམ་པ་ཟེར་ལ་བཤད་ཡོང་མཁན་འདྲ་པོ་དེ་དབྱིན་ཇི་གི་དཔལ་འབྱོར་མཁས་ཅན་དེ་འདྲ་ཅིག་གི་མི་ཅིག་རེད་ག་ཨ་ལན་ཧྥེ་ཤར་ཟེར་ཡ་གི་ཁོས་དཔེ་ཆ་དེ་བྲིས་ནས་དཔལ་འབྱོར་གྱི་དཔེ་ཆ་དེ་1935ལོར་པར་རྒྱག་བཞག་ཡིན་ན་ཡང་ད་ཡིན་བ་ཡིན་ཐོན་ལས་གསུམ་པ་འདི་ཨ་ནི་ད་རྒྱ་ཆེའི་ལས་ཀ་མང་དར་སྤེལ་གཏོང་ཡོང་མཁན་རེད་པ། ད་ཨ་མེ་རི་ཀ་ས་གཙོ་བོ་བྱས་ནས་འཛམ་བུ་གླིང་ལ་ཁྱབ་འགྲོ་ལེ་རེད་འདུག་བ། འོ་དེ་རེད་ཤག་བྱས་ཙང་ངས་འདི་ན་ཨ་མེ་རི་ཀ་གི་ས་ཁྲ་ཞིག་བཞག་གི་ཡོད། ཐོན་ལས་གསུམ་པ་ཨ་མེ་རི་ཀ་ནས་འགོ་བཙུགས་པ་རེད་ཟེར་གི་ཡོད་མ་རེད། ཨ་མེ་རི་ཀ་ནས་མགྱོགས་པ་ཡར་རྒྱས་ཕྱིན། ཨ་ནི་ག་ས་ག་ལ་ལ་ཁྱབ་དེ་འདྲ་ཅིག་བྱུང་དགོས་ཟེར་དེ་ཡིན། དེ་ལས། ཐོན་ལས་གསུམ་པ་ཟེར་ཡ་དེ་ཚོང་ལས་དང་ཞབས་འདེགས་ལས་རིགས་ལ་ཟེར། དུས་རབས་20པའི་འགོ་ཙམ་ནས་དར། ཨ་རི་ནས་འགོ་བཙུགས་པ། ཡར་རྒྱས་འགོ་བཙུགས་པ་ཞིག་རེད། ཐོན་ལས་གསུམ་པ་ཞེས་པ་གང་ལ་ཟེར་ཞེ་ན། དངོས་རྫས་ཅ་ལག་ཐོན་སྐྱེད་མི་བྱེད་པའི་ལས་རིགས་ལ་ཟེར། ད་ལས་ཀ་བྱེད་ཀྱི་ཡོད་མ་ད་རེད། ཞབས་འདེགས་ཞུ་ཡ་ལས་ཀ་རྒྱུ་ཡ་服务业ཟེར་གི་འདུག་བ། དེ་ལ་བྱ་རྒོད་ཀྱི་ལས་རིགས་ཀྱང་ཟེར། ཐོན་ལས་གསུམ་པ་ཟེར་བའི་བཤད་སྲོལ་འདི། ཐོག་མར་དབྱིན་ཇིའི་དཔལ་འབྱོར་རིག་པ་མཁས་ཅན་ཨ་ལན་ཧྥེ་ཤེར་ཟེར་བ་དེས་བརྩམས་པའི་དེབ་ཅིག་ཡོད་རེད། དེབ་དེའི་མིང་ལ་བདེ་འཇགས་དང་ཡར་ཐོན་བར་གྱི་གདོང་ཐུག་ཅེས་པའི་དེབ་དེའི་ནང་ལ་ཨ་ནི་ཐོན་ལས་དང་པོ་གཉིས་པ་གསུམ་པ་ཟེར་དབྱེ་བ་བཤད་འདུག་བ། དེབ་དེ་ནི་སྤྱི་ལོ་1935་ལོར་པར་སྐྲུན་བྱས་ཡོད་པ་རེད། དེའི་ནང་དུ་ཐོན་ལས་རིགས་གསུམ་གྱི་དབྱེ་བ་ཕྱེ་སྟངས་བཤད་ཅིང་། ཞིང་ལས་དང་བཟོ་ལས་འཕེལ་འཕྲུལ་གྱི་དཔལ་འབྱོར་ལས་རིགས་ཚང་མ་ལ་ཐོན་ལས་གསུམ་པ་ཞེས་དབྱེ་བ་ཕྱེ་ཡོད་འདུག། དེའི་གོང་དུ་ལོ་རབས་20་པའི། དུས་རབས་20་པའི་ལོ་རབས་20་པའི་ནང་དུ། ད་ཕྱི་ལོ་1920་རང་གི་ལོ་ནས་ཨོ་སི་ཀྲ་ལི་ཡ་དང་ནེའུ་ཛི་ལན་རྣམས་སུ་ཞིང་ལས་ལ་ཐོན་ལས་དང་པོ་དང་བཟོ་ལས་གསར་བརྗེ་བྱེད་སྐབས་པ་དེ་ལ་ཐོན་ལས་གཉིས་པ་ཞེས་པའི་གི་བཤད་སྲོལ་དེ་འབོད་སྲོལ་དེ་དར་ཡོད་པ་རེད། བྱས་ཙང་ཨ་ནི་དབྱིན་ཇིའི་ཧྥེ་ཤེར་གྱིས་1935་ལོ་པར་བརྒྱབ་པའི་དཔེ་ཆ་ད་ཁོས་དེ་གོང་1920་རང་ལོ་བྲིས་བསྡད་ཡོད་ཀྱི་རེད་པ། དཔེ་ཆ་དེའི་ནང་ལ་ཡང་དེ་ནི་ཁོ་ཚོ་གི་སྔོན་མ་བཤད་སྲོལ་དེ་གི་རྨང་གཞི་ཐོག་ཏུ་ཐོན་ལས་དབྱེ་གཞི་བྱེད་སྐབས་པ་དེ་འདྲ་ཅིག་རེད་ཤག། ཐོན་ལས་གསུམ་པ་ཟེར་བ་དེ་ནི་འགྲིམ་འགྲུལ་སྐྱེལ་འདྲེན་རེད། ད་མོ་ཊ་ཡིན་དུས་མོ་ཊ་གི་ཅ་ལག་ཡང་མི་ཤེས། མེད་ན་ཨ་ནི་ད་གོམ་པ་སྤོ་ལ་བྱེད་ཡ། སྔོན་མ་དཔེར་ན་གཡག་རྔ་ནས་དར་རྩེ་མདོ་ལ་ཇ་མི་གིས་ཁུར་ལ་སྐྱེལ་འདྲེན་བྱེད་ཀྱི་ཡོད་རེད་པ། འོ་དེ་ཚོ་ལ་ཐོན་ལས་གསུམ་པ་རེད་ཤག། ཨ་ནི་ཉར་ཚགས་བྱེད་ཡ་དང་པའོ་ཀོན་ཟེར་རྒྱ་སྐད་ནང་ལ། སྦྲག་སྲིད། ཆ་འཕྲིན་སྐྱེལ་འདྲེན། རྩིས་འཁོར་གྱི་བྱ་འགུལ་དང་སྙིགས་འཇལ་ལས་རིགས། སྡེབ་ཚོང་དང་སིལ་ཚོང་ལས་རིགས། མགྲོན་ཁང་དང་ཟས་ཁང་ལས་རིགས། དངུལ་རྩ་གི་ལས་རིགས། ཁང་ས་ཚོང་ལས་ཀྱི་ལས་རིགས། སྤྱི་གཡག་དང་ཚོང་གཉེར་ལས་རིགས། ཚན་རིག་ཞིབ་འཇུག། ལག་རྩལ་གྱི་ཞབས་འདེགས། ས་གཤིས་བརྟག་དཔྱད་བྱེད་ཡུལ། ཆུ་བེད་སྤྱོད་གཏོང་ཡས། ཁོར་ཡུག་དང་སྤྱི་པའི་ཉེས་ཆད་དོ་དམ་བྱེད་པའི་གི་ལས་ཀར། མདོར་ན་སྤྱི་འབངས་ལ་ཞབས་འདེགས་ཞུ་བའི་ལས་ཀ་ཐམས་ཅད་ལ་ཐོན་ལས་གསུམ་པ་ཟེར་གྱི་འདུག། ད་དེ་དང་པོ་ལས་རིགས་དེ་དར་བའི་རྒྱུ་རྐྱེན་ག་རེ་ཟེར་ན། འཛམ་གླིང་རང་བཞིན་ཅན་གྱི་དཔལ་འབྱོར་དང་འགྲིམ་འགྲུལ་སྟབས་བདེར་ཆགས་པས་མི་རྣམས་ཀྱི་འཚོ་བ་ཆུ་ཚད་ཡར་རྒྱས་ཕྱིན་པའི་རྒྱུ་མཚན་གྱིས་ལས་རིགས་གསུམ་པ་ཟེར་ཡ་འདི་དར་ཤག། འོ་ད་རྒྱ་སྐད་ཟེར་ན་交通方便རེད། 生活发展རེད། ལས་རིགས་དེ་དར་བའི་གི་ཆ་རྐྱེན་ཅིག་རེད། ཆ་རྐྱེན་དེ་ཨ་ནི་ཐོན་སྐྱེད་ཀྱི་ནུས་ཤུགས་འཕེལ་རྒྱས་ཕྱིན་པས་མི་དམངས་ཀྱི་ཡོང་སྒོ་འཕར་སྣོན་བྱུང་། ད་འགྲོ་སོང་གཏོང་རྒྱུའི་གྲོན་དངུལ་ལྷག་མ་བྱུང་། ཐོན་ལས་གསུམ་པ་ཡོང་བའི་ཆ་རྐྱེན་དང་མ་དངུལ་འགྲོ་སོང་གཏོང་བའི་མཐུན་རྐྱེན་བྱུང་ཡོད་པ་ཤེས་ཐུབ། ག་རེ་ཟེར་ན་ད་གི་ཨ་ནི་དཔལ་འབྱོར་ཡར་རྒྱས་ཀྱི་བཙན་དུ་ཟ་ཡས་དང་གྱོན་ཡས་ཀྱི་མི་ཚད་པ། ཨ་ནི་དཔེར་ན་ང་རང་ལ་དགོས་ཡ་དེ་ཡང་མི་ལ་གླ་ཆ་སྤར་ཏེ་མི་གིས་ང་རང་ལ་ཚུར་རོགས་པ་བྱེད། ལས་ཀ་ལས་རོགས་བྱེད་ཡ་འདྲ་པོ་དང་ཅ་ལག་ཁུར་རོགས་བྱེད་ཡ་འདྲ་པོ་དང་། ད་དེ་ཚོ་ཚང་མ་དེ་ཨ་ནི་ཟས་ཁང་བཙུགས། མགྲོན་ཁང་བཙུགས། དེའི་ནང་ལ་ངས་ཨ་ནི་དངུལ་གྱི་ཕར་སྤྲད་ག་ན་ཟ་མ་ཟ་འགྲོ་ཆོག་གི་ཡོད་རེད་པ། ཨ་ནི་ཉལ་ཁང་གི་ནང་ལ་ཡང་ཉལ་ཁང་གི་ང་དེ་ནང་དེ་སང་ཉིན་ཡར་ལོངས་འགྲོ་ཆོག་གི་ཡོད་རེད་པ། འོ་ད་དེ་ཚོ་ཚང་མ་དེ་ཟས་ཁང་དང་མགྲོན་ཁང་ཟེར་ཡ་འདི་ཚོ་ཚང་མ་ཨ་ནི་ཞབས་འདེགས་ཀྱི་ལས་ཀ 服务业ཟེར་ཡ་དེ་རེད་འདུག་ཨ། འོ་དེ་འདྲ་བྱུང་བ་རེད། དེ་ནས་དོན་ཚན་གསུམ་པ་འདྲ་པོ་དེ་ལས་རིགས་འདི་གི་ཕན་ནུས་ག་རེ་ཡོད་རེད་ཟེར་ན། དུས་རབས་20་པའི་ནང་དུ་ནུབ་ཕྱོགས་རྒྱལ་ཁབ་ཀྱི་དཔལ་འབྱོར་ཡར་རྒྱས་འགྲོ་བའི་མཐུན་རྐྱེན་གལ་ཆེན་པོ་ཅིག་གྱུར་པ་རེད། ད་འདི་གི་དཔལ་འབྱོར་ཡར་རྒྱས་འགྲོ་བའི་ད་དངུལ་སྒྲུབ་མཁན་དེ་ཚོ་གི་དངུལ་ཡོད་མཁན་གོ་གཏོང་། ཨ་ནི་ཞབས་འདེགས་བྱེད་མཁན་དེ་ཚོ་གི་སྒྲུབ་དུས་ལས་རིགས་རྣམ་པ་སྣ་ཚོགས་ཀྱི་སྟེང་ལ་ལས་ཀ་བྱེད་མཁན་བོ་ཇེ་མང་ཆགས། དངུལ་སྒྲུབ་མཁན་བོ་ཇེ་མང་ཆགས་ནས་དཔལ་འབྱོར་དེ་དཔེ་ཡར་རྒྱས་འགྲོ་ཡ་ཅིག་ལ་ཕན་ཐོགས་ཡོད་རེད། ཐོན་ལས་གསུམ་པའི་ལས་རིགས་དེ་མྱུར་སྟབས་ཀྱིས་ཡར་རྒྱས་འགྲོ་བའི་མི་མང་པོ་ཞིག་ལ་ལས་ཀ་རག་ཡོད་པ་རེད། ད་ཐོན་ལས་གསུམ་པ་ཟེར་དེ་ཨ་ནི་དཔེར་ན་ཞིང་ལས་འདྲ་པོ་ཡིན་ན་ཞིང་ལས་ཞིང་ཁ་ནང་ལས་ཀ་ལས་ཡ་འདྲ་པོ་དང་སེམས་ཅན་འཚོ་ཡ་འདྲ་པོ། ཨ་ནི་བཟོ་ལས་འདྲ་པོ་ཡིན་ན་ད་བཟོ་ལས་ཀྱི་བཟོ་གྲྭ་ནང་གི་ལས་ཀ་བྱེད་མཁན་འདྲ་པོ། ཨ་ནི་ལས་རིགས་དེ་ཡང་ལག་རྩལ་གྱི་རང་བཞིན་ཅན་ཅིག་ཡིན་དུས་ལས་ཀ་རག་ཁག་པོ་ཡོད་ས་རེད། ད་ལས་རིགས་གསུམ་པ་དེ་བྱ་འགུལ་ཡིན་ཚར་དུས། ཨ་ནི་དེའི་ལས་ཀ་མང་པོ་ཞིག་འགྲོ་གི་ཡོད་ས་རེད། ད་དེ་བཞིན་ངས་དཔེར་ན་ད་ཨ་རི་ལ་དཔེ་མཚོན་ནས་བཤད་ན། ད་དྲ་ཐོག་ལ་མང་པོ་ཅིག་ཨ་རི་དེ་ལྟ་བསྡད་བྱེད་ཀྱི་འདུག་ཡིན་ཙང་འཛམ་བུ་གླིང་བཤད་ན་ད་བཤད་ཐུབ་ཀྱི་མ་རེད་པ། དཔེར་ན་ཨ་མེ་རི་ཀ་ལ་ཆ་མཚོན་ལ་བཤད་ན་ཕྱི་ལོ་1950་ནས་1982་ལོའི་བར་ལ། ཨ་ནི་ལས་རིགས་ཐོན་སྐྱེད་དེ་དཔེ་ཡར་རྒྱས་སོང་ཡོད་རེད་ཟེར། ལས་第三产业ཟེར་ཡ་དེ། ཨ་རིའི་ཐོན་ལས་དང་པོའི་ཐོན་རྫས་དེ་ཨ་མེ་རི་ཀ་ལས་ དེ་1952་ནས་1982་ལོའི་བར་ལ་ཐོན་རྫས་དང་པོ་ཞིང་ལས་དང་འབྲོག་ལས་ཀྱི་ཐོན་རྫས་དེ་བརྒྱ་ཆ་61་འཕར་ཡོད་རེད། ད་ལོ་30་ཙམ་གྱི་རེད་འདུག་བ། ཐོན་རྫས་གཉིས་པ་དེ་བརྒྱ་ཆ་140་ལ་འཕར་ཡོད་པ་རེད། ཐོན་ལས་གསུམ་པ་ཧྥུའུ་ཡེ་ཟེར་ཡ་དེ་བརྒྱ་ཆ་212་ལ་འཕར་ཡོད་པ་རེད། བྱས་ཙང་ནི་ལས་ཀ་བཟོ་མཁན་དེ་འདྲ་ཞིག་མང་། ལས་ཀ་མང་པོ་རག་གི་ཡོད་རེད། ཅ་ལག་བྱེད་མཁན། མོ་ཊ་གཏོང་མཁན། མགྲོན་ཁང་གི་ནང་ལ་ཧྥུའུ་ཡན། འོ་དེ་ཚོ་མང་པོ་ཅིག་དེ་འདྲ་རག་ཡོང་གི་འདུག་བ། ད་དཔལ་འབྱོར་ཟེར་ཡ་དེ་དེ་འདྲ་ཅིག་བསམ་བློ་གཏོང་དགོས་ཀྱི་ཡོད་པ་འདྲ། སྐབས་དེ་ཨ་རི་ཐོན་ལས་གསུམ་པའི་ལས་ཀ་བྱེད་མཁན་དེ་སྐྱེལ་འདྲེན། གཞུང་ཞབས་ཀྱི་ལས་རིགས། ཚོང་ལས། དངུལ་རྩ། གོས་ཤོག་ཟེར་ན་པའོ་ཞན། ཨ་ནི་ཧྥང་ཏི་ཁྲན། ཁང་ས་ཚོང་རིགས། ཞབས་ཞུ་ལས་རིགས། ཁྲིམས་རྩོད་པ། གྱོད་པ། ད་ང་ཚོ་བོད་ཀྱི་གནའ་སྔ་མོ་གྱོད་པ་ཟེར་རེད། དེང་སང་ཁྲིམས་རྩོད་པ་ཡིན་ན་ཟེར་གི་འདུག་བ། ལུས་སི་ཟེར་དེ་ལ་དེ་ཚོ་ཡོད་རེད། ཨ་ནི་དང་པོ་དཔེར་ན་དེ་ཚོ་ད་ལྟའི་གོང་དུ་ལས་ཕྱི་ལོ་1950་ནས་1982་ལོ་བར་ལ་ཨ་མི་རི་ཀ་གི་ནི་དེ་གི་ཐོན་རྫས་དེ་ཐོན་རྫས་གསུམ་པ་གི་第三产业་གི་ལས་ཀ་རགས་ཟིན་འདྲ་པོ་དེ་དཔེར་ན་བརྒྱ་ཆ་འདྲ་པོ་བྱས་ན་212་ལ་འཕར་བསྡད་ཡོད་རེད། དང་པོ་སྔོན་མ་བསྡོམས་རྩིས་བྱས་པ་འདྲ། དབྱིན་ཇི་གི་མི་དེ་གི་དཔེ་ཆ་དེ་མ་བསྒྲིགས་གོང་ཐོག་མ་ཕྱི་ལོ་1929་ལོ་ལ་ཨ་རི་ལ་ཐོན་ལས་གསུམ་པའི་ཐོན་རྫས་ཀྱི་རིན་ཐང་དེ་རྒྱལ་དམངས་དཔལ་འབྱོར་གྱི་སྤྱི་ཡི་རིན་ཐང་དེ་བརྒྱ་ཆ་45་དང་གྲངས་གསུམ་རེད། ལས་གྲངས་ལས་སྒོའི་མི་སྣ་དེ་བརྒྱ་ཆ་43་ལ་སླེབས་ཡོད་རེད། 1929་ལོ་ལ་བརྒྱ་ཆ་43་གི་ལས་ཀ་རག་ཟིན་དེ་ཐོན་ལས་གསུམ་པ་རེད་བསྡད་ཡོད་རེད། ད་བརྒྱ་ཆ་60་ཙམ་གྱིས་བཟོ་ལས་དང་ཞིང་ལས་ཀྱི་ལས་ཀ་རག་བསྡད་ཡོད་རེད་བ། བཟོ་ལས་ཞིང་ལས་དང་འདི་བཟོ་ལས། སྤྱི་ལོ་1982་ལོ་ལ་སླེབས་ཡོང་དུས། ཐོན་རྫས་ཀྱི་རིན་ཐང་དེ་བརྒྱ་ཆ་68་ལ་འཕར་ཡོད་རེད། ལས་ཀ་རག་ཟིན་དེ་ཨ་རིའི་ལས་ཀ་རག་མཁན་ནང་ལ་མི་གྲངས་བརྒྱ་ཆ་70་དེ་ཐོན་ལས་གསུམ་པ་གི་ལས་ཀ་བཟོ་མཁན་རེད། འོ་དེ་འདྲ་ཅིག་བསྡོམས་རྩིས་བྱས་ལ་གསལ་པོ་འདུག་ད་ཁྱེད་རང་ཚོ་དྲ་ཐོག་ལ་བལྟས་དཔེ་ཆ་ཡང་པར་རྒྱག་དགོས་ཟིན་འདུག་དེ་ནས་དཔེར་ན་ཀྲུང་གོ་ལ་བཤད་ན། ཀྲུང་གོ་ལ་ཕྱི་ལོ་1985་ལོ་ལ་ད་ང་ཚོ་改革开放གི་རྗེས་ལ་ཐོན་ལས་གསུམ་པའི་བསྡོམས་རྩིས་ཀྱི་ལམ་ལུགས་བཙུགས་ཏེ། རྒྱལ་དམངས་དཔལ་འབྱོར་ཞིབ་རྩིས་ཀྱི་ནང་དུ་དབྱེ་བ་འདི་དངོས་སུ་བེད་སྤྱོད་བྱས་ཡོད་པ་རེད། མ་གཏོགས་ཨ་ནི་དེ་སྔ་ལ་ང་ཚོ་ཐོན་ལས་གསུམ་པ་ཟེར་ཡ་དེ་རྒྱལ་དམངས་དཔལ་འབྱོར་གྱི་ནང་ལ་དཔེར་ན་ད་ག་རེ་ཟེར་སྒྲིག་གཞི་འདྲ་པོ་དེ་ནང་གོ་བསྡོམས་རྩིས་བྱེད་སྟངས་འདྲ་པོ་དེ་ཚོ་ལ་གོ་བ་མེད་པ་འདྲ། ད་དཔལ་འབྱོར་དེ་ང་ཚོ་སྒྲིག་གཞི་འདྲ་པོ་དེ་ཆ་ཚང་ཡང་བྱུང་ཡོད་མ་རེད་བ། དམག་འཁྲུག་དང་དག་གི་དང་པོ་ཁང་རི་དྲན་འདྲེ་བྱས། ཨ་ནི་རྒྱལ་ནང་གསར་བརྗེ་དམག་འཁྲུག་བྱས། དེ་ནས་ཡང་དེ་ཚོ་ཚང་མ་ཚར། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ཚར་ན་ཡང་རིག་གནས་གསར་བརྗེ། ཆུང་ཆེ་ཆེན་པོ། སི་ཆིན་ཡུན་ཏུང་། ད་དེ་ཚོ་ཅིག་མང་པོ་ཅིག་བཤད་ན་དཔལ་འབྱོར་དེ་ཞེ་དྲག་དོ་སྣང་བྱེད་ཐུབ་ཡོད་མ་རེད། བྱས་ཙང་1985་ལོ་ནས་ཨ་ནི་ཐོན་ལས་གསུམ་པ་དེ་ཁོ་ཚོ་མ་ལག་རྒྱུ་མཚན་དང་བཅས་པ་བསྡོམས་རྩིས་ཀྱི་ནང་ལོགས་ལ་བཟོས་ཡོད་རེད་ཟེར། ད་དེ་དུས་བབ་ནང་དེ་འདྲ་ལབ་བཞག་དེ་ཁྱོད་རང་ཚོ་བལྟས་དང་། གོང་ས་དེ་ཚོ་དུས་བབ་ནང་མ་རེད་ཨ། ཀྲུང་གོ་གི་ལས་ཀ་དེ་དུས་བབ་ནང་དེ་འདྲ་ལབ་བཞག་ཟེར། དེ་ཡིན། ད་མདོ་ཚུར་བསྡུས་ན། ཐོན་ལས་གསུམ་པ་ཟེར་གྱི་དེ་ནི་ད་ད་ལྟ་ལས་ཀ་ཚང་མ་སྒྲུབ་བསྡད་ཡ་དེ་དེ་རེད་ཤག་ད་དེང་སང་ང་ཚོ་ཡང་ཨ་ནི་ལས་ཀ་ཅིག་ཤོར་འགྲོ་བའི་དུས་ཚོད་ཅིག་སླེབས་བསྡད་འདུག་བ། ད་ངས་ནས་བཤད་ན་ད་ལྟ་དུས་རབས་21་པ་གི་ནང་ལ་འགྱུར་ལྡོག་ཆེན་པོ་ཞིག་འགྲོ་ཚར་ལ་རེད། འདི་ལ་ཐོན་ལས་བཞི་པ་ཟེར་གྱི་ཡོད་དང་ཡང་ན་ད་ཡ་ག་རེ་ཟེར་རྒྱག་ཟེར་ན་ཀིན་ཤིན་བཤད་དགོས་པ་གི་ཐོན་ལས་གསུམ་པ། རེད་བ། ཡར་རྒྱས་གཏོང་དགོས་པའི་ཐོན་ལས་གསུམ་པ་ག་རེ་ཟེར་ན་ད། ད་ལྟ་ཅི་ཟེར་རྒྱུ་ཅིག་འགྱོད་པ་སློབ་དེབ་དེ་ཚོ་གི་ནང་ལ་བྲིས་ཡོང་གི་རེད། ཕལ་ཆེར་ཅིག་བཤད་ན། AI གི་ཐོན་ལས། རིན་གོང་སྤྲིན་ལས་ཀྱི་ཐོན་ལས་ཐོན་ལས་བཞི་པ་འདྲ་པོ་ཅིག་ཟེར་མི་ཡོང་། ད་འདི་ཡང་རྣམ་པ་ཅིག་འགྱུར་བསྡད་ཡོད་རེད། ད་ད་ད་དེ་མང་པོ་ཅིག་གི་ལས་ཀ་མི་རག་ལས་ཆགས། ཐོན་ལས། AI གི་ཐོན་ལས་རིན་གོང་སྤྲིན་ལས་ཀྱི་ཐོན་ལས་འདི་ཐོན་ནས་མི་མང་པོ་ཅིག་ལས་ཀ་ཤོར་འགྲོ་གི་ཡོད་རེད། ད་འདི་ལ་བརྟེན་ན་ཡང་ང་ཚོ་ལས་ཀ་བཟོ་སྟངས་བསམ་བློ་གསར་པ་ཅིག་མི་ཡོང་ཐབས་མེད་རེད། དེ་ལ་བརྟེན་ན་ཡང་དཔལ་འབྱོར་གྱི་གནས་སྟངས་འགྲོ་སྟངས་གསར་པ་ཅིག་ཡོང་གི་ཡོད་ཀྱི་རེད། བྱས་ཙང་ང་ཚོ་བོད་པ་ཚོང་པ་ཚོ་དཔལ་འབྱོར་སྒྲུབ་མཁན་ཚོ་དེ་འདྲ་ཅིག་འདི་ཚོ་ད་ ཞིང་ལས་ཀྱིས་ག་འདྲ་བྱེད་ཟིན་གི། བཟོ་ལས་ཀྱིས་ག་འདྲ་བྱེད་ཟིན་གི། ཞབས་ཞུ་ལས་རིགས་ཀྱིས་ག་འདྲ་བྱེད་ཀྱི་འདུག་ད་དེ་མ་ཡིན་པ་གི་ཡང་དངུལ་བཟོ་ཡ་གི། མདོར་ན་དངུལ་ལས་ཡ་གི་རོགས་ཚར་ན་དེ་ལས་རིགས་ཟེར་བསྡད་ཀྱི་ཡོད་རེད། འགྲིག་བསྡད་ཀྱི་ཡོད་རེད་མ་གཏོགས། ང་ཚོ་བོད་དེ་ལ་སྔོན་མ་སྐལ་བཟང་རྒྱ་མཚོ་གི་བསམ་བློ་འདྲ་ཅིག་གི་ལས་ཀ་ཚོ་ཨ་ནི་ཟེར་ཡ་དེ་ལ་ཁང་པ་ཅིག་གི་ནང་བསྡད་ཅོག་ཙེ་སྟེང་ལ་ཡི་གེ་འདྲ་པོ་ཅིག་བྲིས་བསྡད་མཁན་དེ་མ་གཏོགས། བཟོ་གྲྭ་ནང་ལས་ཀ་བྱེད་མཁན་དང་ཅིག་ལས་དེ་ཚོ་ལ་མཐོང་ཆུང་འདྲ་པོ་བཟོ་བསྡད་ལུགས་སྲོལ་ཅིག་འདུག་བ། ད་ལྟ་སྐལ་བཟང་རྒྱ་མཚོ་གི་བསམ་བློ་རྗེས་ལུས་ཀྱི་བསམ་བློ་ངོ་མ་རེད་ཟེར་ཡ་དེ་དེ་ཡིན། ངས་དེ་རིང་འདི་ལ་ད་ག་རེ་ཟེར། ལྷ་ཇོ་བོས་ཆོས་ལྷ་མ་ཟེར་ན་སྤྲང་རྒན་མོ་མ་བུའི་བསམ་པ་ཟེར་ཡ་དེ། འཛམ་གླིང་གི་དཔལ་འབྱོར་ཐོན་ལས་དང་པོ་གཉིས་པ་གསུམ་པ་འདི་དཔེ་གལ་ཆེན་པོ་རེད་ཤག་འདི་མཛད་པ་པཎྜི་ཏ་ཚེ་རིང་འགྱུར་མེད་ཀྱིས་ང་ལ་དང་པོ་ཚུར་ཚིག་མཛོད་ནང་ལ་བླུག་ཡ་འདྲ་པོ་དེ་ཁོ་གིས་གསལ་བཤད་བཟོ་རོགས་བྱས་ཤག་ཁོ་དེ་འདི་སྐོར་ལ་སྔོན་མ་ནས་ཞིབ་འཇུག་འདྲ་པོ་དཔེ་ཆ་མང་པོ་ཀློག་པ་ཟེར་རེད་འདུག་བ། བྱས་ཙང་འདི་ཚོ་ལྟ་གི་འདྲ་ཡིན་ན་ཚོང་ལས་དེ་ཚོ་ཕན་ཐོགས་ས་རེད་ཟེར་ཡ་དེ་ཡིན། ཨོ་བཀྲ་ཤིས་བདེ་ལེགས།